པ་སངས་ལགས་དང་པད་མ་རྡོ་རྗེ་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་། དེང་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཁུལ་དུ་མཛད་འཕྲིན་ཁག་བསྐྱངས་བཞིན་པའི་སྐོར་གྱི་གནས་ཚུལ་ཞིག་དང་། དེ་བཞིན་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོའི་བཟའ་ཟླ་ལིའུ་ཤཱ་གི་སྐོར་ལ་གནས་ཚུལ་ཞིག་ཡོད། དེ་བཞིན་གྱི་གསར་འགྱུར་གཞན་ཁག་ཅིག་ཡོད་པས་རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་དེ་མུ་མཐུད་གཟིགས་རོགས་གནང་། དེང་སྐབས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ཁུལ་དུ་མཛད་འཕྲིན་བསྐྱངས་བཞིན་པའི་སྐོར་ལ། ཆེད་མངགས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་སླར་ཡང་མི་ཚོགས་ཁྲི་ཕྲག་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཐོབ་པར་འདུ་འཛོམས་བྱུང་སོང་། མཛེས་སྡུག་ལྡན་པའི་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་དུ་འཛམ་གླིང་ཐོག་རིག་མཛོད་འཕྲུལ་འཁོར་གྱི་ལས་རིགས་དང་བཟོ་ཚོང་ཐོག་གྲགས་ཆེ་བའི་གྲོང་ཁྱེར་སན་ཧོ་སེ་རུ་ཉིན་གྲངས་གཉིས་རིང་ཕྱག་ཚོད་གཉིས་རེའི་ཆོས་འབྲེལ་མཛད་རིམ་བཀའ་དྲིན་བསྐྱངས་སྐབས་ཚོགས་ཁང་གཉིས་པོ་དགའ་དད་གུས་གསུམ་གྱི་འཛུམ་ལྡན་པའི་མི་རིགས་སྣ་ཚོགས་ཀྱིས་ཡོངས་སུ་ཁེངས། རེས་གཟའ་ལྷག་པའི་ཉིན་༸གོང་ས་མཆོག་གིས་དགེ་བཤེས་གླང་དར་མ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་ཨ་རིའི་ས་གནས་འདིར་ཡོད་པའི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་ཆོས་ཚོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར་བཀའ་དྲིན་བསྩལ་བ་དང་། ཕྱག་ཚོད་གཉིས་ཙམ་གྱི་བཀའ་ཁྲིད་ཐོབ་པར་འཕྲུལ་རིག་བཟོ་ཚོང་ཐོག་གྲགས་ཆེ་བའི་གྲོང་ཁྱེར་འདིའི་ལས་རིགས་སྣ་ཚོགས་ཀྱི་མི་སྣ་དང་སེར་སྐྱ་རྒན་གཞོན་ཁྱོན་བསྡོམས་12000་ཙམ་བཅར་བ་མ་ཟད། བཞུགས་ས་མ་འདང་བས་མང་པོར་བཅར་རྒྱུའི་ཆ་རྐྱེན་མ་ཐོབ་པ་བྱུང་སོང་། ཉིན་དེའི་སྔོན་དུ་གྲ་སྒྲིག་ལས་དོན་བསྐྱངས་མཁན་རྣམས་བྲེལ་འཚུབ་ཆེ་ཡང་དགའ་ཚོར་ཆེ་བ་དང་། And I'm just so happy he's here in our city. བཀའ་ཆོས་ལ་བཅར་མཁན་ཕྱོགས་མཐའ་འདྲ་མིན་ནས་ཡང་ཕེབས་མཁན་མང་ཞིང་། སུ་ལའང་བཀའ་འདྲི་ཞུས་ཀྱང་ཐམས་ཅད་༸གོང་ས་མཆོག་གི་གསུང་ཆོས་ཐོབ་པར་བཅར་རྒྱུ་བྱུང་བ་ནི་སྐལ་བཟང་ཡིན་པ་དང་། ༸གོང་ས་མཆོག་དང་ཁོང་གི་ལམ་སྟོན་གྱིས་ཀུན་བདེ་བར་འཁོད་པ་བརྗོད། And also to be in his spiritual presence will just be wonderful. མཛད་འཆར་གཅིག་མཇུག་གཉིས་མཐུད་ཀྱི་མཛད་འཕྲིན་ཆེ་ཡང་རྟག་ཏུ་༸གོང་ས་མཆོག་ས་གནས་གང་དུ་ཆིབས་བསྒྱུར་བསྩལ་ཡང་བོད་མི་རྣམས་དང་མཇལ་འཕྲད་གནང་གི་ཡོད་པ་བཞིན། ད་རེས་ཀྱང་བྱང་ཁ་ལི་ཧྥོར་ནི་ཡར་ཡོད་པའི་བོད་མི་རྣམས་ལ་མཇལ་འཕྲད་གནང་བར་ཆིབས་བསྒྱུར་བསྐྱངས་སྐབས། རྟག་ཏུ་བཀའ་སློབ་ལམ་སྟོན་མཛད་པ་བཞིན་ང་ཚོ་ཚང་མས་ཡ་རབས་བཟང་པོ་བྱེད་རྒྱུ་དང་། ཕ་མེས་ནས་ཡོད་པའི་རླབས་པོ་ཆེའི་ལེགས་བྱང་རིག་གཞུང་མི་དོར་བ་བྱེད་རྒྱུ། རང་ཉིད་བོད་པ་ཡིན་པར་སྤོབས་པ་བྱེད་རྒྱུ་མ་ཟད། དེང་གི་ཡོན་ཏན་གཉེར་ནས་འདབ་གཤོག་གཉིས་འདོན་བྱེད་རྒྱུའི་ལམ་སྟོན་གནང་བའི་ཐོག་ང་ཚོ་བོད་ཀྱི་མི་རབས་གསར་པའི་ནང་ཡ་རབས་དྲང་བདེན་གྱི་སྤུས་ཀ་ཕྲན་བུ་ཞན་དུ་འགྲོ་བ་གཟིགས་པ་གསུངས་སོང་། ང་ཚོ་མི་རབས་མར་གསར་པར་སླེབས་ཡོང་དུས་ཙ་ནས། ཏོག་ཙམ་ཡ་རབས་དྲང་བདེན་བྱེད་ཡ་ཟེར་དུས་གྲས་དེ་སྤུས་ཀ་རུ་ཏོག་ཙམ་ཞན་དུ་འགྲོ་གི་ཡོད་པ་རེད། རྒྱ་གར་ནང་ལ་ཡིན་ནའི་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཞིག་རེད་ཤག་གནད་དོན་འདི་ཐོག་མཇལ་ཁར་བཅར་བའི་བོད་མིའི་ཁྲོད་བཀའ་འདྲི་ཞུས་པས། ད་ང་ཚོ་ད་བོད་ཀྱི་གཞོན་སྐྱེས་ནང་ལོགས་ལ་ད་འདི་མེད་པ་ད། ད་སྤྱོད་པ་འདྲ་ག་རེ་ཟེར་ནས་ད་བོད་པའི་གི་ཐོག་ལ་སེམས་ཤུགས་ཞེ་དྲག་མེད་པ་ད་འདི་ཤུགས་ཆེན་པོ་ཞུ་སོང་རྒྱ་སོ་ཨ། འདི་ལ་ད་འདི་འདྲ་གསུང་དུས་ད་སེམས་པ་སྐྱོ་ཡ་འདྲ་བྱེད་འདུག་ཨ། འོ་འདི། ཡང་སྐུ་མདུན་གྱི་བཀའ་སློབ་ག་རེ་གསུང་དུས་ཡང་དགའ་པོ་བྱུང་སོང་། སྤོབས་པ་སྐྱེས་སོང་། སྐྱིད་པོ་བྱུང་སོང་། ད་ང་ཚོ་བོད་པ་ཡིན་པའི་ཅིག་སྤོབས་པ་ཅིག་དགོས་རེད། བོད་པ་ཡིན་པ་བོད་སྐད་དྲན་པ་མ་བརྗེད། བོད་པའི་གི་རིག་གཞུང་འདི་ཚོ་དྲན་པ་མ་བརྗེད་པ་བྱས། བོད་པ་ཡིན་པའི་སྤོབས་པ་ཅིག་སྐྱེ་བ་རེད། འདི་གསུང་བ་འདི་ལ་དགའ་བོ་ཞེ་པོ་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ལས་འཛེམས་མེད་འགྲོ་བ་མིའི་ཁྲོད་དུ་ཞི་བདེ་དང་བྱམས་སྙིང་རྗེ། འཚེ་བ་མེད་པའི་ལྟ་སྤྱོད། ཆོས་ལུགས་འདྲ་མིན་ནང་ཁུལ་མཐུན་སྒྲིལ། ཡ་རབས་བཟང་སྤྱོད། དེ་ནས་རེ་བ་ནམ་ཡང་དོར་རྒྱུ་མེད་པ་སོགས་ཀྱི་བཀའ་སློབ་གནང་བཞིན་འདི་ལྟར་ཆིབས་བསྒྱུར་བསྐྱངས་གནང་པའི་སྐབས། འཛམ་གླིང་གི་ས་ཕྱོགས་གང་སར་མི་སྣ་ཁྲི་ཚོ་མང་པོ། དེའི་ནང་སྲིད་དོན་པ་དང་ཤེས་རིག་དང་ཚོང་སོགས་ཀྱི་ལས་རིགས་གྲགས་ཅན་མི་སྣ་མང་པོ་དང་མཇལ་བཞིན་ཡོད་པའི་ནང་ནས། ད་རེས་བྱང་ཨ་མི་རི་ཀའི་ཆིབས་བསྒྱུར་དབུ་ཚུགས་པའི་གཟའ་འཁོར་དང་པོའི་ནང་། ཕྲུ་གུ་ཆུང་ཆུང་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་ཇི་ལྟར་གདན་ཞུ་ལྟར་ཆིབས་བསྒྱུར་གནང་སོང་། འཛམ་གླིང་གི་བྱིས་པ་རྣམས་དང་ཉམ་ཐག་མི་སྡེ་སོགས་དང་མཇལ་འཕྲད་གནང་རྒྱུ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཁུར་ཆེ་བཞེས་མཛད་པ་ཞིག་ཡིན་འདུག་ད་རེས་གྲོང་ཁྱེར་རེ་ཝེན་སི་ཝུཌ་གི་སློབ་གྲྭ་འདིར་བྱིས་པ་རྣམས་དང་མཇལ་འཕྲད་གནང་བར་ཕེབས་སྐབས། རྫོང་གི་ཁོངས་གཏོགས་སློབ་གྲྭ་10་ཙམ་ནས་ཏཱ་ལའི་བླ་མ་མཆོག་ལ་བཀའ་འདྲི་ཞུ་རྒྱུའི་བཀའ་འདྲི་10འམ། དོན་དང་ལྡན་པའི་མི་ཚེ་ཇི་ལྟར་བསྐྲུན་རྒྱུའི་ཐོག་བཀའ་འདྲི་10་འདེམས་ཡོད་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་བཀའ་ལན་གཟབ་རྒྱས་གནང་བཞིན་ཕྱག་ཚོད་1་ལྷག་བཞུགས་པ་དང་། དེ་རྗེས་རོ་ནལ་མེག་ཌོ་ནལ་ནད་ཞི་བའི་ཁང་དུ་ཀེན་སར་ལ་སོགས་པའི་ཛ་དྲག་པའི་ཕྲུ་གུ་ནད་པ་ཁག་ཅིག་དང་མཇལ་འཕྲད་གནང་བར། མཇལ་ཕྱིན་པའི་རྒྱལ་སྤྱིའི་སྡེ་ཞེས་པའི་ཚོགས་པས་ཇི་ལྟར་གདན་ཞུས་ལྟར་ཆིབས་བསྒྱུར་གནང་སྟེ། ཚང་མར་མཇལ་ཁ་དང་ལུས་སེམས་བདེ་བར་བཀོད་གནང་སོང་། དེ་ནས་རེས་གཟའ་ཕུར་བུའི་ཉིན་སྙན་གྲགས་ཅན་གྱི་སི་ཊེན་ཧྥོར་གཙུག་ལག་སློབ་གྲྭ་ཆེན་མོར་སློབ་ཕྲུག་དང་སློབ་དགེ་སྟོང་ཚོ་བརྒལ་བ་གོང་ས་མཆོག་གི་གསུང་མཇལ་ཕྱིར་ཕེབས་པ་དང་། དེའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་མིའི་སློབ་ཕྲུག་ཁག་ཅིག་དང་མཇལ་འཛོམས་གནང་སོང་། སི་ཊེན་ཧྥོར་ནས་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་ལས་ཆོས་སྒྲོན་གྱིས་གནས་ཚུལ་ཕུལ་བ་ཡིན། ཉེ་དུས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་རྒན་གྲས་ཁག་ཅིག་གིས་ཐུན་མོང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་སྙན་ཞུ་ཞིག་ཕུལ་ཏེ། རྒྱ་ནག་ནང་སྨྲ་བརྗོད་རང་དབང་ཐད་དམ་དྲག་ཚོད་འཛིན་བྱེད་བཞིན་པ་དེ་རྗེས་ལུས་ཀྱི་ལམ་ལུགས་ཤིག་ཡིན་པས། རྒྱ་ནག་མི་དམངས་ལ་ངེས་པར་དུ་སྨྲ་བརྗོད་རང་དབང་ཐད་གོ་སྐབས་སྤྲད་དགོས་རེད་ཅེས་ནན་བརྗོད་བྱས་འདུག། ཐུན་མོང་གི་སྙན་ཞུ་ཕུལ་མཁན་གྲས་སུ་འགོ་ཁྲིད་མའོ་ཙེ་ཏུང་གི་དྲུང་ཡིག་ཟུར་པ་ལིའུ་རི་ཡོད་པ་དང་། དེ་བཞིན་མི་དམངས་ཉིན་རེའི་ཚགས་པར་གྱི་རྩོམ་སྒྲིག་པ་ཟུར་པ་ཧུའུ་ཅེ་ཝི་སོགས་དམར་ཤོག་ཚོགས་པའི་འགོ་ཁྲིད་ཟུར་པ་རྣམ་པ་ཡིན་འདུག་མ་ཟད་ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་གི་རྒྱལ་ཡོངས་ཞིང་ཆེན་དང་གྲོང་ཁྱེར་རིམ་པའི་ཚགས་པར་ཆེ་ཁག་མང་ཆེ་བའི་ནང་མཉམ་འབྲེལ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེར་འཁོད་པ་ལྟར་ན། ཉེ་ཆར་སྲིད་བློན་ཝན་ཅཱ་པའོ་ཡིས་ཕྱི་རྒྱལ་གྱི་གསར་འགོད་པར་རྒྱ་ནག་ལ་ཆབ་སྲིད་བསྒྱུར་བཅོས་མ་བཏང་ཐབས་མེད་ཡིན་ལུགས་དང་། གུང་ཁྲན་ཏང་ལ་རིམ་བཞིན་འགྱུར་བ་འགྲོ་དགོས་ཞེས་གླེང་མོལ་བྱས་ཀྱང་། རྒྱ་ནག་ནང་ཁུལ་ལ་ཞིབ་བཤེར་བྱས་ནས་སྲིད་བློན་ཝན་ཅཱ་པའོ་ཡིས་ཕྱི་རྒྱལ་གྱི་གསར་འགོད་པར་གླེང་མོལ་བྱས་པ་དེ་བསྟན་མེད་པ་དེ་ཧ་ཅང་གི་ཐབས་སྡུག་ཞིག་ཡིན་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། འདི་ལོའི་ཕྱི་ཟླ་8པའི་ཚེས་22ནས་ཕྱི་ཟླ་10པའི་ཚེས་ཤར་བར་དུས་ཡུན་ཉི་མ་43གྱི་རིང་སྲིད་བློན་ཝན་ཅཱ་པའོ་ཡིས་རྒྱ་ནག་གི་ཆབ་སྲིད་བསྒྱུར་བཅོས་གཏོང་དགོས་ཞེས་བཀའ་མོལ་ཐེངས་བདུན་གནང་ཡོད་ཅིང་། ལྷག་པར་དུ་ཨ་མི་རི་ཀའི་CNNབརྙན་འཕྲིན་ཁང་གིས་སྲིད་བློན་ཝན་ཅཱ་པའོ་ལ་བཅར་འདྲི་ཞུས་པའི་སྐབས་ཁོང་གིས། རྒྱ་ནག་གི་དམངས་གཙོ་མདུན་སྐྱོད་བྱེད་རྒྱུར་དྲག་ཆར་རླུང་འཚུབ་ཀྱི་འགོག་རྐྱེན་ཇི་ལྟར་འཕྲད་ཀྱང་། ངའི་མི་ཚེ་མཐའ་ལ་མ་སླེབས་བར་དུ་དཀའ་ལས་བརྒྱབ་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོའི་གནས་སྟངས་ཐད་ལ་འཛམ་གླིང་གི་འགོ་ཁྲིད་དང་མི་མང་པོ་ཞིག་གིས་དོ་སྣང་བྱེད་བཞིན་པ་མ་ཟད། ཡང་ཁོང་གི་བཟའ་ཟླ་ལིའུ་ཤ་ཡང་རྒྱ་ནག་གཞུང་གི་བཟང་བཙོན་འོག་བཞག་པའི་རྐྱེན་གྱིས་ཁོང་གི་གནས་སྟངས་ལ་ཡང་དོ་སྣང་བྱེད་ཡུལ་ཞིག་ཆགས་འདུག་འདི་ནི་ལིའུ་ཤ་བསྡད་སའི་རྒྱལ་ས་པེ་ཅིང་གི་ཁང་བརྩེགས་དེ་ཡིན་ཞིང་། ཁང་པའི་གཡས་གཡོན་དུ་སྒྲིག་ཆས་གྱོན་པ་དང་མ་གྱོན་པའི་སྲུང་སྐྱོབ་མི་སྣ་འགྲེམས་འཇོག་བྱས་ཡོད་པ་དང་། སྲུང་སྐྱོབ་པས་ཁང་པའི་ནང་དུ་བསྐྱོད་པའི་རླངས་འཁོར་ལ་ལྟ་ཞིབ་བྱེད་བཞིན་པ་མ་ཟད། ལྕགས་ཀྱི་སྒོ་དེར་འདིར་སྡོད་མཁན་སུས་ཀྱང་བཅར་འདྲིར་དང་ལེན་བྱེད་ཀྱི་མེད་ཅེས་བརྡ་ལན་བཞག་ཡོད་པ་རེད། ཡིན་ན་ཡང་ཁང་པའི་སྒོ་ཁར་གསར་འགོད་པ་འགའ་ཞིག་གིས་ལིའུ་ཤའི་གནས་སྟངས་ངོ་མ་ཇི་ཡིན་རྒྱུས་ལོན་བྱེད་རྒྱུའི་ཐབས་ཤེས་བྱེད་བཞིན་པ་མ་ཟད། པེ་ཅིང་དུ་ཡོད་པའི་ནོར་ཝེ་གཞུང་ཚབ་ཀྱི་དྲུང་ཆེ་གཞོན་པ་ཧོ་ཨེམ་གྱིས་ལིའུ་ཤ་ཐུག་འཕྲད་གནང་ཆེད་ཕེབས་འདུག No, it was not possible. ང་ཚོ་འདིར་གནས་སྟངས་ངོ་མ་གང་ཡིན་རྒྱུས་ལོན་བྱེད་རྒྱུར་སླེབས་པ་ཡིན་ཅེས་དང་། འོན་ཀྱང་ཧོ་ཨེམ་གྱིས་མུ་མཐུད་ནས་གསུངས་དོན་ལ། ང་ཚོས་ལིའུ་ཤ་ཐུག་འཕྲད་བྱེད་ཐུབ་ཀྱི་མི་འདུག They had to make her call, or we had to call her, and we could. ང་ཚོས་ཁོང་ལ་ཁ་པར་བཏང་ན་ཡང་ཁ་པར་མཐུད་ཐུབ་ཀྱི་མི་འདུག་ཅེས་གསུངས་འདུག་ཉིན་གྲངས་ཁ་ཤས་གོང་རྒྱ་ནག་གཞུང་གིས་ལིའུ་ཤ་ལ་བཙོན་ཁང་དུ་ཡོད་པའི་རང་གི་བཟའ་ཟླ་ལིའུ་ཞའོ་པོ་ཐེངས་གཅིག་ཐུག་འཕྲད་བྱེད་བཅུག་པའི་རྗེས། རྒྱ་ནག་གཞུང་གིས་ཁོང་སོ་སོའི་སྡོད་ཁང་དུ་བཟང་བཙོན་དུ་བཞག་ཡོད་པ་དང་། ཁོང་ལ་ཁ་པར་མཐུད་ཁག་པོ་ཞེ་དྲག་ཡོད་ན་ཡང་། ཁ་སང་རང་APགསར་འགོད་པས་ལིའུ་ཤ་ཡི་ཁ་པར་ཁྱུག་ཙམ་མཐུད་ཐུབ་པའི་སྐབས་སུ་ལིའུ་ཤ་ཡིས། 出门见媒体也不许见朋友。我 རྒྱ་ནག་གཞུང་གིས་ང་གསར་འགོད་པ་དང་རང་གི་གྲོགས་པོ་གྲོགས་མོ་ཚོ་ཐུག་འཕྲད་བྱེད་བཅུག་གི་མི་འདུག་མ་ཟད་སྤྱིར་བཏང་གི་བྱ་གཞག་དཔེར་ན་ཕྱི་ལ་རང་གི་ཨ་མ་ཐུག་འཕྲད་བྱེད་རྒྱུ་དང་། ཚོང་ཁང་དུ་ཉོ་ཆ་ཙག་ཙིག་བརྒྱབ་དུས་ལ་ཡང་ང་ཉེན་རྟོག་པའི་རླངས་འཁོར་ནང་འགྲོ་དགོས་ཀྱི་འདུག་ད་དུང་ངའི་ནང་དུ་མི་སུ་གཅིག་ཡོང་བཅུག་གི་མི་འདུག་ཅེས་གསུངས་འདུག 我跟小波大大的拥抱了一下。 ལིའུ་ཤ་ནི་ཞི་བདེའི་གཟེངས་རྟགས་ཐོབ་མཁན་ལིའུ་ཞའོ་པོའི་བཟའ་ཟླ་ཡིན་པ་མ་ཟད། ལིའུ་ཞའོ་པོའི་མང་གཙོ་དང་རང་དབང་གོང་འཕེལ་གྱི་ལས་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་བློ་གྲོགས་དང་ལས་རོགས་ཀྱང་ཡིན་པ་དང་། ཁོང་གཉིས་ཀ་ནས་ཡུན་རིང་ནས་བོད་དོན་ལ་ཐུགས་ཁུར་ཡོད་མཁན་དང་། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཐད་སྐྱོན་བརྗོད་གནང་མཁན་ཡིན་པ་རེད། སྐུ་ཞབས་ལིའུ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་གནས་ཚུལ་ཐོན་པའི་རྗེས། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ལིའུ་ཞའོ་པོར་འཚམས་འདྲིའི་ཕྱག་བྲིས་བསྩལ་ཡོད་ཅིང་། དེ་རྗེས་ལིའུ་ཡི་བཟའ་ཟླ་ལིའུ་ཤས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལིའུ་ལ་རྒྱབ་སྐྱོར་གནང་བར་དམིགས་བསལ་གྱི་ཐུགས་རྗེ་ཆེ་གསུངས་ཡོད་པ་རེད། དེ་སྔོན་ལིའུ་ཤ་ཡིས་དམངས་གཙོ་དང་རང་དབང་གོང་འཕེལ་ཆེད་དཀའ་ངལ་ག་ཚོད་འཕྲད་རྒྱུ་ཡིན་ཀྱང་། དེར་ཁོང་བཟའ་ཟླ་གཉིས་ཀྱིས་སྔོན་ཚུད་ནས་བསམ་གཞིག་བྱས་ཟིན་པ་དང་། དཀའ་ངལ་ལ་གདོང་ལེན་བྱེད་ཐུབ་པའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། ཆི་ལི་ནང་ས་འོག་ཏུ་ཡོད་པའི་གསེར་གྱི་གཏེར་ཁ་བཏོན་ས་ནས་གཏེར་ལས་པ་33ལུས་པ་དེ་ཉེ་ཆར་རང་སྐྱོབ་ཐུབ་པ་བྱུང་འདུག་འདས་པའི་ཉི་མ་69རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཆི་ལིའི་ནང་ས་འོག་ཏུ་གསེར་གྱི་གཏེར་ཁ་བཏོན་ས་ནས་ས་སྟེང་དུ་སླེབས་རྒྱུའི་འགྲོ་ལམ་འགག་སྟེ་གཏེར་ལས་པ་33ས་འོག་ཏུ་ལུས་པའི་རྗེས། ཁ་ཉིན་གཟའ་ལྷག་པའི་ཉིན་ཉིན་མཚན་བསྟུད་མར་ཉེན་སྐྱོབ་ལས་མི་ཚོས་ལྕགས་སྦུག་གི་མྱུར་སྐྱོབ་འཕྲུལ་ཆས་བརྒྱུད་གཏེར་ལས་པ་1002མཐུད་ས་འོག་གི་ཕིཊ་2300ནས་ས་སྟེང་དུ་རིམ་བཞིན་བཏོན་ཡོད་པ་རེད། ས་སྟེང་དུ་རེ་སྒུག་བྱས་པའི་མི་ཚོས་ཉེན་སྐྱོབ་ལས་དོན་དེ་བརྙན་འཕྲིན་བརྒྱུད་ཐད་ཀར་ལྟ་བ་དང་དུས་མཚུངས། དགའ་སྟོན་གྱི་དུས་ཚོད་དེ་ཡང་འགོ་བཙུགས་ཏེ། ཆི་ལི་བ་ཚོས་རྒྱལ་ཞེན་དང་ཆིག་སྒྲིལ་གྱི་རྣམ་པ་ཤུགས་ཆེ་བཏོན་ཡོད་པ་རེད། ས་འོག་ཏུ་ལུས་པའི་གཏེར་ལས་པ་རྣམས་ས་སྟེང་དུ་སྐྱོབ་སའི་ས་ཚིགས་དེར། འཕྲལ་སེལ་རིང་ར་བ་ཞིག་བཙུགས་པ་དེར་གསར་འགྱུར་བརྒྱུད་ལམ་600ཡི་གསར་འགོད་པས་གནས་ཚུལ་བཀོད་རྒྱུར་སླེབས་པ་དང་། ས་ གསར་འགོད་པ་ཚོ་དང་མཉམ་དུ་ས་འོག་ཏུ་ལུས་པའི་མི་ཚོའི་ནང་མི་དང་ངོ་ཤེས་གྲོགས་པོ། དེ་བཞིན་ལས་རོགས་ཚོས་སྲོག་སྐྱོབ་ཀྱི་ལས་དོན་དེ་ལེགས་གྲུབ་བྱུང་བའི་དགའ་ཚོར་ངང་གཞས་ཞབས་བྲོ་འཁྲབ་ཡོད་པ་དང་། མི་ཁག་ཅིག་གིས་བཀྲ་ཤིས་པའི་དུས་ཚེས་ལ་བསུ་བ་ཞུ་ཆེད། ཆང་ཤམ་པན་གནམ་ལ་མཆོད་པ་དང་འགའ་ཞིག་གིས་ཆི་ལེའི་རྒྱལ་དར་འཕྱར་ཞིང་། ཆི་ལེ་རྒྱལ་ཡོངས་དང་ལྷག་པར་དུ་རྒྱལ་ས་སན་ཊི་ཡ་གོ་རུ། ཆི་ལེ་བ་མི་སྟོང་ཕྲག་མང་པོ་འཛོམས་ཏེ་གཞུང་ལམ་ཐོག་ཆེད་དུ་བཙུགས་པའི་བརྙན་འཕྲིན་ཆེ་བའི་བརྒྱུད། ཧ་ལམ་འགྲུབ་དཀའ་བའི་སྲོག་སྐྱོབ་ཀྱི་ལས་དོན་ཐད་ཀར་རྒྱང་སྲིང་བྱས་པ་དེ་ལྟ་ཉན་བྱས་ཡོད་པ་རེད། འདུ་འཛོམས་དེར་ཡོད་པའི་མི་ཁག་ཅིག་གིས་ལག་ཏུ་འཕྲེད་དར་ཐོག་ཆི་ལེ་ཡི་གཏེར་ལས་པ་33སྐྱོབ་ཡོད་ཅེས་དང་། ཆི་ལེའི་སྲིད་འཛིན་སི་པེ་སི་ཊན་ཕི་ནེ་ར་ཡིས་གཏེར་ལས་པ་སྐྱོབ་པར་ཐུགས་རྗེ་ཆེ་ཞེས་བཀོད་འདུག་ཉེན་སྐྱོབ་ཀྱི་ལས་གཞི་དེ་དེ་སྔའི་ཚོད་དཔག་བྱས་པའི་དུས་ཡུན་གྱི་སྔོན་ལ་གྲུབ་ཡོད་པ་དང་། ཐོག་མར་ཆི་ལེ་གཞུང་གི་ལས་བྱེད་ཚོས་གཏེར་ལས་པ་ས་འོག་ཏུ་ལུས་པ་ཚོ་ཟླ་བ་བཞིའི་རྗེས་སུ་སྐྱོབ་ཐུབ་པའི་ཚོད་དཔག་བྱས་ཡོད་ཀྱང་། དངོས་སུ་ཟླ་བ་གཉིས་ལྷག་ཙམ་གྱི་རྗེས་སུ་སྲ་བརྟན་དུ་སྐྱོབ་ཐུབ་ཡོད་འདུག་འཛམ་གླིང་གི་ལོ་རྒྱུས་ནང་ཆི་ལེ་བ་དེ་ཚོ་ནི་ས་འོག་ཏུ་ཡུན་རིང་ཤོས་ལྷག་པའི་མི་ཆགས་ཡོད་པ་དང་། གཟའ་ལྷག་པའི་ཉིན་ཆུ་ཚོད་22ནང་ཚུད་ལ་གཏེར་ཁའི་ལས་མི་33དེ་དག་བདེ་བླག་ངང་སྐྱོབ་ཐུབ་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་པའི་གོང་ལ་འཛམ་གླིང་གི་གསར་འགྱུར་གལ་ཆེ་བ་ཁག་ཅིག་གཟིགས་རོགས་གནང་། ཨབ་གྷ་ནི་སི་ཐན་ནང་གསར་དུ་བཙུགས་པའི་ཞི་བདེའི་ལྷན་ཚོགས་ཀྱི་འགན་འཛིན་གྱིས། و ما رغبتی را هم در مابین ཨབ་གྷ་ནི་སི་ཐན་གཞུང་དང་ཏཱ་ལི་བན་བར་ལ་ཞི་བའི་གྲོས་མོལ་བྱེད་རྒྱུའི་རེ་བ་ཡོད་པ་བརྗོད་འདུག་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཟུར་པ་དང་ཞི་བདེའི་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་བུ་ཧར་དིན་ར་པ་ནི་ཡིས། ཁ་ཆེའི་ཐལ་སྐྱོད་ཡུལ་དམག་ཏཱ་ལི་བན་གྱིས་དེའི་སྔོན་ནས་གཞུང་དང་འབྲེལ་བ་བྱས་ཏེ་གྲོས་མོལ་བྱེད་རྒྱུར་ངོ་རྒོལ་མཐའ་གཅིག་ཏུ་བྱས་མེད་པ་དང་། ད་བར་གྲོས་མོལ་བྱུང་མ་ཐུབ་པའི་རྒྱུ་མཚན་གཙོ་བོ་དེ་ནི་ཁོ་ཚོས་བཏོན་པའི་ཆ་རྐྱེན་དེ་ཚོ་འགྲུབ་ཐབས་མེད་པས་རེད་ཅེས་བརྗོད་འདུག་དེང་སྐབས་ཨབ་གྷ་ནི་སི་ཐན་ནང་ཨ་མི་རི་ཀས་གཙོ་བོ་བྱས་པའི་ནུབ་བྱང་སྤྱི་ཆིངས་རྒྱ་མཚོའི་དམག་དོན་ལྷན་ཚོགས་ཀྱི་དམག་དཔུང་འབོར་ཆེན་ཞིག་ཨབ་གྷ་ནི་སི་ཐན་གཞུང་གི་དམག་དཔུང་ལ་རོགས་རམ་བྱས་ཏེ་ཏཱ་ལི་བན་ཡུལ་དམག་དང་དམག་འཐབ་བྱེད་བཞིན་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་དཔུང་དེ་ཚོའི་འགན་འཛིན་གྱིས་ཀྱང་ཨབ་གྷ་ནི་སི་ཐན་གཞུང་དང་ཏཱ་ལི་བན་བར་ལ་གྲོས་མོལ་བྱས་ནས་རྒྱལ་ཁབ་འདིའི་འགལ་ཟླ་སེལ་རྒྱུར་རྒྱབ་སྐྱོར་བྱེད་རྒྱུ་ཡིན་ཅེས་གསུངས་འདུག་རེས་གཟའ་ཕུར་བུའི་ཉིན་ཉི་ཧོང་གི་སྲིད་བློན་སྐུ་ཞབས་ནེ་ཐོ་ཁེན་མཆོག་ནས། ཉི་ཧོང་གྲོས་ཚོགས་ནང་གཏམ་བཤད་གནང་བའི་སྐབས། རྒྱ་ནག་གཞུང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་བཙོན་ཁང་ནས་གློད་གྲོལ་གཏང་རྒྱུའི་རེ་བ་ཡོད་པ་གསུངས་འདུག 保障されることが重要だとこのように ཉི་ཧོང་དང་རྒྱ་ནག་བར་ལོ་རྒྱུས་ཐོག་གི་གནད་དོན་མང་པོ་ཡོད་པའི་རྐྱེན་གྱིས། རྒྱུན་དུ་ཉི་ཧོང་གཞུང་ནས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སོགས་སྐོར་ལ་སྐྱོན་བརྗོད་བྱེད་རྒྱུར་ཧ་ཅང་གི་འཛེམ་ཟོན་ཆེན་པོ་བྱེད་ཀྱི་ཡོད་རུང་། ད་རེས་སྐུ་ཞབས་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས། ཉི་ཧོང་གཞུང་གིས་ཀྱང་འཛམ་གླིང་ཡུལ་གྲུ་གཞན་མང་ཆེ་བ་ལྟར་རྒྱ་ནག་གཞུང་ནས་སྐུ་ཞབས་ལིའུ་ཞའོ་པོ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་འདུག 挪威政府支持挪威诺委会的 ཡང་དེ་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་སྐུ་ཞབས་ལིའུ་ཞའོ་པོ་ལ་ཞི་བདེའི་གཟེངས་རྟགས་འབུལ་བ་དེར་མུ་མཐུད་ནས་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། ཡང་རྒྱལ་ཁབ་ཁག་གིས་ནོ་བེལ་ཞི་བདེའི་ལྷན་ཚོགས་ཀྱི་ཐག་གཅོད་དེར་བསྔགས་བརྗོད་བྱེད་ཀྱི་ཡོད་པ་དེར་ཡང་སྐྱོན་བརྗོད་ཤུགས་ཆེ་བྱས་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་ང་ཚོའི་ཀུན་གླེང་ལས་རིམ་མུ་མཐུད་གནང་གི་རེད། རྣམ་པ་ཚོས་ང་ཚོའི་ལས་རིམ་ནང་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ།